ཡ་སྤུན་ཟླ་རྣམ་པ། དེ་ཡི་ཐང་རི་ཐ་ཚོ་གི་ཆེ། ད་གཏམ་རྒྱུད་ཟིག་བཤད་ལ། གཏམ་རྒྱུད་འདི་དག་གོང་དུ། མི་མ་ཡིན་གི་གཏམ་རྒྱུད་ད་དུ་མོ་ཟིག་ཡིན་ན། སྔོན་ཆད་སྔོན་ཆད་ཟིག་ག་ད། སྡེ་བ་ཟིག་ན། ད་བཟའ་ཟླ་གཉིས་ཡོད་གི། བཟའ་ཟླ་གཉིས་ཀ་ད་ཞིག་གི་མེས་པོ་ཁྱིམ་ཚང་མེས་པོ་ཟིག་ག་ད་དུ་མོ་ཟིག་རེད། ད་མེས་པོ་ཟིག་རེད། ད་དང་ནས་ད་ཨ་ཐུར་གི་མེས་པོ་མེས་པོ་སྤང་གི་འཇོག་གོ་ནོ་དུ་མོ་ར་མ་རེད་ར། ད་གཉིས་ཀ་ཁྱིམ་ཚང་དུ་བ་གི་མི་ཧྲ་གི། དེ་མ་ཚད་གི་ནས་གཉིས་ཀ་ད་བྱིས་པ་ར་དུ་མོ་དེ་ར་གཏན་ནས་མེད་གི། ད་གཉིས་ཀ་ཚོ་ལོ་30འི་ནང་ན་ཡོད་ནི་དུ་མོ་ཟིག་རེད། ད་རྒྱུན་པར་དུ་རྒད་པོ་དེ། རྒན་མོ་དེ་ད་གཉིས་ཀ་ཅང་ལྷག་སོང་མ་ཅང་། ད་ཁ་བཞུགས་ཟིག་ར་འགའ་རེ་མི་ནས་ཡོད་ས་མེད་གི། ལུག་ཟིག་ཆ་ཞིག་ཡོད་ནི་དུ་མོ་ཟིག་རེད། ད་སྡེ་བ་གི་ནང་ནས་གཉིས་ཀ་གཅིག་གི་ཁས་ལེན་ནི་ར་ད་ར་ད་ར་ཡོད་ས་མེད་གི། དེ་ད་དང་ད་རྒད་པོ་ད་རྒྱུན་པར་དུ་ད་འགྱོ་ནར་ཟེར་གོ་གི། ད་ཁིར་གི་ཡར་སྐོར་རེ། ད་ཆི་ཟེར་གོ་ནི་རེད། ད་ཅིག་ར་དག་འདྲ་འདྲ་སོ་གི་འདྲ་འདྲ་ད་ཅིག་ད་རི་དག་ར་ད་ཅིག་ཆེ་ཟིག་སོ་ས་མེད་གི། ཁིར་གི་རྒྱུན་པར་དུ་ད་སོང་ཤེས་ར་ད་ཅིག་ད་དུ་མོ་ད་ཅིག་སོ་ནི་ད་དུ་མོ་ཡིན་སོང་གི། ད་ལྟ་བཟོ་མ་སོ་དེ་ད་ཚོ་གཉིས་ཀྱི་འཚོ་བ་རོལ་རྒྱུ་ར་ད་དེ་དེ་ཟིག་དཀའ་གོ་ནི། ད་དུ་མོ་གི་ཚབ་ཡིན་སོང་གི། དེ་གི་ད་དང་ཡི་ད་ཡི་ཟིག་རྒྱུན་པར་དུ་ད་དེ་གི་ཙ་གི་ཟིག་ཟོ་སོ་མཚམས་ན་རི་ཚོ་ད་ཁིར་གི་ཅིག་ཟོ། ད་ཆ་བོ་སྡེ་བ་དེའི་ནང་ནས་ཧ་ར་ད་སྡེ་བ་ཟིག་ཐག་ཉེ་སོང་གི་ར། ད་སོང་ན་དེ་སྡེ་བ་དེ་ཚོ་གོ་ཐག་ཞིག་གི་ཁྱི་དག་གི་ད་སྡེ་བ་ཟིག་སྟོབས་འབྱོར་ཅན་ད་དུ་མོ་ཟིག་ཡིན་སོང་གི། ད་ནོར་ལུག་ཟིག་ནོ་ད་རང་ཡར་སྐོར་རི་ད། ད་ལུང་བ་ལུང་བ་གི་ནང་རང་ཆ་ལབ་སི་རྒྱུ་ཞིག་ནི། ད་དུ་མོ་ཟིག་ཡིན་སོག་གི་མོ། དེ་གི་ད་དང་ད་ཁིར་གི་མཚམས་ལ་རེ་ཚོ་སྐྱིད་གི་ར་ཙ་གི་ཙི་གི་འགྱོ་ནར་ཟེར་གོ། ད་ཅིག་སོང་ད་དང་སྐྱིད་ཟིག་རེད། ད་དང་ད་ཡང་ཅིག་ཁིར་གི་ཆེ་པོ་ཆེ་པོ་ཟིག་ར་ཡིན་མི་ཐུབ་ནི། ད་འདྲ་གིན་ཡག་ཆོ་ཟོ་ད་ལུག་ཟོ། ད་དུ་མོ་ད་ད་ཁ་རི་ཁ་རི་ཟོ་ཁྱེར་ཡོང་ད་དང་གཉིས་གི་བྱ་རྒྱུ། ད་དུ་མོ་ནི་མ་ནི་ད་ཅང་ལྷག་སོང་མ་ད་ཁིར་གི་ཅིག་ཡ་ར་མ་ར་ཅི་ག་འགྱོ་ཐུབ་ནི་ད་དུ་མོ་ཉེ་ཟིག་ར་ཡིན་ས་མེད་གི། དེ་གི་ད་དང་ཉིན་ཚིག་ཡང་ཁིར་གི་ཁིར་གི་རྒན་མོ་བྱ་ལེ་ད་དེ་དགོང་ཡང་ཁོ་འགྱོ་དེ་ག་དང་ནི་ད་ཅིག་སྡེ་བ་དེ་འགྱོ་ར་ར། ད་སྡེ་བ་དེ་ན་ནོར་དྲ་དུ་མོ་ད་རུ་རྒྱག་གི་བཞག་ནི་ད་མང་ཡོད་གི། དེ་ཡི་དང་རི་ཐ་ཚོ་ཁི་དེ་འགྱོ་ཧ་གི་ཟིག་རྐུ་ཨ་ཐུབ་གི་ད་རེད། ད་ཅིག་ནོར་ཟིག་ཡིན་ནི་ན་ད་གང་ལྟར་ཀྱང་ད་ལག་ཆ་ཟིག་ཡོང་ན་ཆ་ཟིག་ཡིན་དར། ད་གཉིས་ཀ་ཅིག་བྱ་རྒྱུ་ཟིག་གཏོང་རྒྱུ་ད་འགྲིག་གི་འདུག་གི། དེ་ཟེར་རི་རྒན་མོ་བྱ་དེ་ད་ཚོ་རྒན་མོ་གི་ར་ད་ཆོག་གི་ཟེར། ད་གཉིས་ཀའི་བ་གི་དེ་གི་ཐག་གི་བྱ་ལེ་ནི་ད་དགོང་མོ་ནམ་ཚ་ཟུང་ཐོང་ཐོང་ནོ་ཞིག་ནི། ད་ཅི་ཙེ་ཟིག་ད་རི་ད་ཁིར་གི་ཐག་པ་ཟིག་སྐེ་ལ་སྐྱི་རི། ད་བླ་མ་ལང་དང་ཟིག་གོ། བླ་མ་ལང་དང་ཟིག་བླ་མ་ལང་ངེ་ད་དང་ད་སོང་ཟིག་སོང་གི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 ་ད་ཁིར་གི་ཡ་ར། ཆ་བོ་ལུང་བ་ཟིག་ནོར་ལུང་བ་དེ་ཁ་ནས་ཧར་མགོ་དང་ཡིན་ནི་ད་བར་སྐོར་གཞུང་ཁོག་ཐ་ར་མ་ར་དེ་དེ་ཟིག་འགྱོ་གི་སོག་གི་སོང་དེ་ཐ་ཚོ་གི་ད་ཁིར་གི་གཞུག་ན་ཉ་ཟིག་ཡོང་གོ་ན་འདྲ་འདྲ་ད་དུ་མོ་ཟིག་ཡིན་ཟིག་དེ་ཐ་ལ་ད་ཁིར་གི་ཡིན་གི་དེ་ནས་རྡོ་རྒན་ཟིག་གི་གཏོང་བ་ནི་རེ་རེ་ད་དེ་ཐ་ཚོ་ད་ཁིར་རེ་ཅང་ཡོང་རྒྱུ་འདྲ་འདྲ་ཅང་མེད་གི་ཟེར་གོ། ད་ནི་ཡང་ཁིར་གི་མ་ཐུབ་ད་ལང་ཡོད་གོ་རི་ཐ་ཚོ་ཡང་ཅིག་ཟིག་ན་ཁོ་ཐག་ད་ཅིག་ཡོང་གོ་ན་ཅོག་དར་བ་ཁི་ཅིག་ཡོང་གི་ཡོད་གི་ཟེར། ད་ནི་ད་ཁིར་གི་ཡ་ད་ག་དོག་ར་ད་རྐུན་མ་ཟིག་ཡིན་ནི་ན་གང་ལྟར་ཀྱང་ཅིག་རེད་རྒྱུ་ད་རེད། ཉ་ཟིག་ད་ཡིན་ནོ་ཁོ་ཐག་རེད། ད་མདོ་དེ་ད་དང་ཡིན་ནི་ཡང་ཁིར་གི་ད་ཟིག་ནི་ད་ཀ་པ་ཟིག་འདྲ་ཟིག་གི་ནང་ནས་ཧག་ནས་རེ་རེ་ད་དེ་ད་སོ། ད་ཁིར་རེ་ཅང་ཡོང་རྒྱུ་མེད་གི། ད་ནི་འདི་མ་ར་ཡོང་སོང་གི་སོང་གི་སོང་གི་ད། ཅིག་ནོར་ཟིག་ད་ཅིག་ནོར་ཁྱི་ཟིག་དུ་མོ་ཟིག་རི་རྒྱག་བཞག་ནི། ད་དུ་མོ་ཟིག་ལུང་གི་ནང་ཅན་ན་ཡ་ར་ཅན་མི་ཡོང་གོ་གི། ད་ཁིར་གི་དར་དུ་ནི་མགོ་མགོ་ཚོ་བ་གི་ཅིག་ཞིབ་ད་འདྲ་འགྲོ་ཡི་ད་ཐར་ན་ཟོ་ནོར་ཟིག་འདྲ་འདྲ་ཡོད་ན་ར་ཐང་རྒྱུ་རེད། ད་མདོ་དེ་ད་ཐང་ག་ཡི་ཟིག་ར་ད་ནོར་ད་ཁིར་རེ་ཅང་འུ་ཚོ་ཅིག་ཧ་གི་འདྲ་འདྲ་ད་མ་ར་སེ་ད། ཨ་ཡག་འདྲ་འདྲ་ད་དུ་མོ་ཏག་ཏག་ཡིན་ས་གོ། ད་ཡ་ར་རི་རྒྱག་བཞག་གོ་དེ་ད་ཚོ་དུ་མོ་ཟིག་ཨ་དུ་མོ་ཟིག་ད་དུ་ནི་ཡོད་རེད་སར་གོ་རེ་བཞི་རེད། ད་ད་ཐོན་ཐང་ཟིག་ཁིར་གི་སྔན་དེ་ཐོན་ཐང་ཟིག་ར། དེའི་ཚ་དེ་ད་ཁིར་གི་ད་གི་ནོར་ཆེ་འདྲ་འགྲོ་ད་བ་གི་ཅིག་ཐག་འདྲ་འགྲོ་ཆེ་ཉེ་བཏང་ངེ་ནི་མ་ར་ཤི་ཟོ་བོལ་ད་ཁིར་གི་ཡིན་གི་ཡིན་གི་རྒྱབ་གི་སེ་གོ་ན་ར། ད་ཡར་ནི་གོང་ནས་ཚུགས་ཏེ་གོ་སྐོར་རེ་དེ་རི་ཐ་ཚོ་ད་ཅང་མེད་གི། བ་གི་བ་གི་ཟི་ཟིག་ན་ཅིག་ཉི་ཟིག་མེད་དོ་ད་ས་ར་ག་ར་རེད། ཡིན་ཚ་ལ་ད་ཐོག་ཁ་བོ་སྐྱེས་ནས་ཤི་གི་ད་དང་ཕན་གྱི་སེ་གོ་ནས་ད་སོ་ཚུ་མེད་ལ་ཁིར་གི་རྩུབ་ཟིག་ན་ཨ་ཅིག་ནག་དང་ང་ཟིག་ད་ཅིག་དུ་མོ་ཟིག་ཡོད་ཁི་ར་ར། ད་ཁོ་ད་ག་ཉི་ཟིག་ཡིན་ན་འདྲ་འདྲ་ད་ཅིག་དུ་མོ་ཟིག་རེད་སེ་གོ། དུ་མོ་ཟིག་རེད་སེ། དེའི་ཚ་དེ་ད་ཁིར་གི་ཧ་གི་ད་ཧ་ལེམ་ཐང་ཟིག་གོ་ཁིར་གི་མ་ར་རྩུག་མ་རྩུག་མཚམས་དེ་ད་རང་དེ་ཤི་ཀ་ཟིག་ད་དང་ད་ར་ད་ཨ་ཡག་ཟིག་ཨ་གཉིས་དུ་མོ་ཟིག་ད་བཟུང་བཞག་དང་ད་ཟིག་གོ་ཁ་ཐང་མ་གཅིག་གོ་ད་ཨ་གཉིས་བཟུང་དང་ད་ར་ཨ་གཉིས་ཀ་ད་རང་ཁ་མ་ཐ་ནས་བཟུང་ནས་མི་ཚེ་གི་ནི། མགོ་སྐོར་རེ་རང་རེ་ཐང་ཀ་ཡི་རྒྱ་ཡིན་ནི། དེའི་ཚ་ད་ད་གོ་དེ་ད་རང་ང་ཅང་གཉིས་ཀ་ན་དང་ཐ་ས་རང་ང་ད་ཁིར་གེ་ཟིག་མ་ཤེས་སོང་ད་རང་ང་དེ་ཐ་དེ་ད་ད་དང་ཟིག་གོ་ད་དང་དེ་ཐ་ཚོ་ད་རང་ང་ཁ་མ་ད་ནས་རང་ང་ཅང་ཅིག་དེ་རི་ཐ་ཚོ་ཁོ་ད་ག་ཅིག་ལག་ན་རྒྱ་འདྲ་འདྲ་དུ་མོ་དེ་ཡོད་ནི་ན་ད་མ་ཤེས་གི་ད་དེ་ཅ་ཟིག་དམག་དང་འདྲ་འགྲོ་དེ་ཅ་ཟིག་རེད། དེ་གི་དང་རང་ང་ཁོ་ཧ་ལས་རང་ང་ད་མོ་ད་ཡི་རང་ང་དེ་ཐ་ལ་ད་རང་ཅང་ཟིག་མ་གོ་ད་རང་ང་ཅང་གོ་ནས་དེ་གོ་གི་ཁ་རང་ང་དང་རང་ང་གོ་རང་ཁ་གི་གོ་སྐེ་རང་ང་ཁ་འདྲ་འགྲོ་སྤྱི་བཏང་ནི། དེ་གི་ད་དང་ནི་ད་ག་རེ་བཏང་ཐ་ཁོ་གཉིས་ཀ་ད་རང་ང་ རང་རང་ས་ནས་དེ་གི་ད་དང་ད་ལོག་ག་གི་ཅིག་བཟང་ནོ་བཟུང་ར་ཟིག་དེ་གི་ད་དང་ཤ་ཚ་ཁུ་རེ་ཤ་ཚ་ལག་བཟུང་ད་བླ་མ་བླངས་ཐག་ཟིག་དེའི་ཚ་དེ་ད་ད་ཁིར་གི་ཟིན་ད་སྐྱིད་སོང་ཟིག་ཨ་ཐན་ཏེ་ན་ཐན་ཏེ། ད་འདི་མོ་ཉི་ཤེས་ཅན་འདྲ་ཡོད་ཀྱི་རེད་ལ། དེ་འདོད་ལི་ད་དང་ནི་ད་ཁིར་གི་ད་ནོར་ད་ཆུ་གོ་ཨ་རི་ག་ཤོག་གི་ནི་ཙི་ཏེ་ག་སོང་རོགས་ཁར། ད་ནི་ད་ཨ་གི་གོ་ད། ད་ནི་ད་ཁིར་གི་རང་ད་ནི་ན་རི་དལ་ཏི་གི་ར་ད་ཨ་གི་གོ་ཏིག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 ་དེ་ཡོད་ད་ཟིག་དེའི་ཚ་དེ་ད་ཁིར་གི་ད་ད་གི་ནོར་ད་ཆུ་ཛ་ཚོང་ད་དང་ད་ཁ་ཁ་ཟིག་ད་ཡི་ཏི་གི་རི་ད་ཚོ་ད་གང་ཟིག་ནི་ད་གཅིག་བཟུང་ཅི་ད་ས་ཆ་ཟིག་ནི་ད་ཁིར་མ་ཟིག་ར་ད་མི་ཟིན་གི་ཟིག་ཡ་ད་བཀོད་པ་གི་གང་ན་ཡོད་ཅི་ད་ནི་ད་རིམ་བཞིན་དུ་ནམ་ཟུག་ལངས་རྒྱུ་གོ་གི། ད་འདུག་ས་ཟིག་གང་ན་ཡོད་ནི་ད་ནི་ཡོད་དེ་ད་ཤེར་ཀོ་རེ་ཡོད་དེ་ཁིར་གི་བླ་མ་ལངས་ལུང་ང་གི་གོ་ཅེ་ན་ཡོད་དེ་ཡ་ར་སོང་ཁ་ནི་ད་མ་རེད་ཅི་དེ་ཟིག་ཤེར་ར་དེ་རི་ད་ཟིག་ར་ར། ད་ནོར་ཆུ་དུ་དུ་ཆུ་དུ་ཁོ་སྔར་བཞིན་ད་རང་ངོ་དུ་ཅན་ན་འཁོར་རི་རང་དུ་ཡི་ད་དང་ཡོང་གོ་གི། ད་ན་ཁོང་དེ་གཅིག་གི་ག་གཉིས་འོ་བཟུང་ནི་མ་ཚུ་ཚ་དང་ཤེས་དང་ཡོད་ད་མོ། ད་ནི་ད་ཁིར་གེ་དེ་རི་ཡི་ད་ཟིག་གོ་དེ་རི་ཡ་ར་དེ་གི་མ་ར་དེ་རི་ད་ཚོ་ད་ནོར་དུ་ཆུ་དུ་ཁོ་ཡ་ར་ནོ་ངོ་ཁ་བུ་ལེ་བུ་ལེ་ད་ཡ་ར་བཞི་རི་ད་ཡོང་གོ་གི། ཡོང་ན་ད་ཁིར་གེ་བ་གི་ཅིག་ཚིག་ན་འགྲོ་ད་ཡོད་གི། ཉིན་གི་རིང་གི་ན་ར་ད་ཁ་རེ་གོ་དེ་ཧར་ཨ་སར་ཀ་ན་ནོར་རྫི་ཡོང་ནོ་མ་ནི། ཁིར་མ་རེ་བཟུང་བཏང་གི་ན་འཛིན་ཐུབ་ཀ་ནོ་ཅི་ན་འདྲ་དུ་མོ་ཟིག་རེ་ད་ཁིར་གེ་ད་ཟིག་ནས་ག་ན་རེ་ད་ནི་ཨེ་སོག་ད་ཅིག་གྲོ་ཁ་ཟིག་འདྲ་ཟིག་དུ་མོ་ཟིག་ཡོང་ནི་ན། ད་ནི་འོ་དེ་ད་ཁིར་གེ་དེ་དེ་གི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 ་ད་བར་ཚུགས་ད་སོག་ད་ཆུ་ཡ་ར་རྒྱབ་ནི་མ་ཚིག་ག་ནི་སོག་རྫི་ར་འགའ་རེ་ད་རྒྱ་ན་ཡ་ར་ཁ་ཅན་ན་རེ་ཡོང་གོ་གི། དེ་ནི་ད་ཁིར་གེ་རིག་རྒྱུན་འགྲོ་ལེ་ནི་ད་ཁ་ཐ་ར་འོ་ལེ་མ་ར་བདང་ནི། ད་ནག་ཟིག་ག་ར་རྫི་བའི་རྫི་བའི་ཟིག་ཡོང་ནི་ན། ད་ནི་འོ་དེ་མ་སྐོར་རེ་འགྱོ་གོ་ནོ་མཚམས་དེ་ད། ད་གཅིག་ཡོད་ཁི་སི་ཡ་རང་ཡ་མཚན་ན་ཡ་མཚན་ནག་དང་ཟིག་ད་དུ་མོ་ཟིག་ད་ཅིག་ཁིར་གི་སྔ་སོ་ད་ཟིག་ན་ད་ནག་པོ་ཟིག་ཅིག་ག་འདི་ད་ཞོག་གི། ད་ནི་ད་ཁིར་གི་ཅིག་ཐང་ཅིག་གི་སོང་ཅིག་དེ་རི་ད་ཚོ་ད་རེད་ཟེར། མདང་དགོང་ཅིག་གི་བྱས་ནོ་དེ་ད་རང་བྱུང་ས་ཆ་ད་དེ་གི་ད་དང་གོར་སྐེ་སྤྱི་ལས་ནི་དེ་གི་ད་དང་གཉིས་ཀ་ད་ཟིག་ན་ད་བཞག་བཞག་ཐང་ཡོད་གི་སོ། སྐབས་དེ་ད་ཁིར་གི་ཡར་ལྟ་མར་ལྟ་ཡི་རི་དེ་གི་ལྟེ་རི་ད་དེ་ག་ད་ས་ཆ་ཟིག་ན་ད་ཡོང་ནི་ཟིག་ད་ཁིར་ར་མེད་གི། ད་ཁིར་གི་སེམས་ཟིག་ཡ། ད་འདི་ཧར་ནས་སར་ནས་ཟིག་ན་ཁྲིག་ཁྲིག་མེད་ན་ཁྲིག་ཁྲིག་མེད་ན་ལྟེ་ཡོད་ན་ར་ཐང་རྒྱུ་རེད། དེ་འདོད་ལི་ད་དང་ལྟེ་རི་དེ་ག་ར་ར། ད་ཁོ་ད་ག་བ་གི་ཆུ་ཟིག་ར་ཡོང་རྒྱུ་མེད་གི་ཟེར། དེ་ཁམས་དེ་ད་ཁིར་གི་ར་ད་ཅིག་ཟིག་ནག་རྫིབ་ཟིག་འདྲ་ཟིག་ཡིན་ས་གི། ད་ནི་འོ་ལི་ཧ་ར་ཧ་རི་ཡོད་སོང་རྒྱུ་ན་ར་ཅང་ད་ར་ཤེས་ས་མེད་གི། ད་ནི་ད་ཁིར་གི་ཡིན་གི་ཡིན་གི་གཅིག་གི་ད་གི་ན་སུག་རྒྱུག་འདྲ་འགྲོ་གཏོར་དང་དེ་རི་ད་ཚོ་ད་རང་ད་ཤེས་མང་གོ་ཁི་ར་ད་ཡིན་ཡང་ཚུན་ཟིག་ད་རེ་ཤ་ནི་འོ་ལི་བ་གི་ལྷ་སི་རྒྱལ་རང་ཁྲིག་སི་དང་བཞག་དང་འོ་ཁི་ཚོ། བྱུང་ན་ད་ཁིར་གི་ཁྱི་ནི་འགྱོ་རྒྱུ་གི་བཀོད་པ་ཡིན་ན་ད་ར། ད་ཅིག་ཁིར་ཟེར་དུས་ད་ཚོ་ད་བ་གི་ཁིར་ཅི་ཟིག་ར་ད་དགའ་ཟིག་མེད་ཁི། ད་ཁིར་གི་དེ་སྐྱིད་ཡིན་ན་འགྲོ་གོ་ནར་གོ། སྐབས་དེ་ད་ཁིར་གི་ལྟེ་རི་ད་ཚོ་ད་གྱོད་པ་ཡོད་གི་ཟེར། ད་རང་གྱོད་པ་ནང་གི་རང་གཙོ་བོ་སྤུ་གི་རང་ཕྱིར་ཐོག་རང་ཁྲིག་སེ་བཏང་ཞོག་སྐབས་དེ་ད་ད་ཁིར་གི་གྱོད་པ་གི་ནང་ད་ར་ད་བཟང་ཐང་ཟིག་ཡ། རང་དེ་ལྷག་སེ་རྒྱལ་བཞག་ནོ་དེ་ད་རང་ས་ཆ་ཟིག་བཟང་བཏང་ཡིན། བཟང་བཏང་དེ་ད་ལ་ད་ཁིར་གི་ད་ཅིག་ཁྱེད་གང་འདོད་ཀྱི་ན་ར་ད་དུ་མོ་ཟིག་ཡིན་རེད། དེའི་ཚ་དེ་ད་གྱོད་པ་དེའི་ཁ་དུ་ད་ཐོག་ག་གི་བསྡམས། དེ་ཨང་ཅིག་ག་ནས་ད་གྱོད་པ་ད་བ་གི་འོད་ཟེར་ཟེར་ར་ཟིག་བསྡམས་བཏང་ནས་ཁིར་ས་འགྱོ་ནོ་ཡིན་རེད། དེ་ཡི་ད་བཏང་ནས་ད་ཁ་རི་བཏང་ཟིག་ཁིར་བཏང་ཡི་ཁིར་ཚིག་ག་ནས་ད་ཁིར་གི་ཡ་ར་མ་ར་སྟེ་རི་ད་ཚོ་ད་ཅང་མེད་ཁི་ཟིག་གི་བ་གི་ས་ར་ག་ར་སྟེ་རི་མེད་ཁི། ད་ནི་ད་ཁི་ཟིར་ག་ཧ་གི་སུག་རྒྱུག་ན་འགྲོ་པ་ལི་ནས་ཧ་གི་ཡི་དང་ཤུ་གི་ད་སེ་གོ་ནར་གོ། ད་དེ་ར་ཁིར་གི་ཡོང་ན་མ་ཉན་ན་ཐང་། དོན་དོ་དེ་ད་དང་ད་ངོ་ཐར་བ་དེ་ད་ཡིན་གི་ད་ད་ཁིར་གི་ཁིར་རི་ད་མ་ར་འོ་སོང་སོང་གོ། སོང་གི་སོང་གི་སྟོང་བ་འོ་དེ་སྟོང་བ་ནས་དེ་རི་ད་ཚོ་བ་གི་ས་ཆ་ཟིག་ན་ར་ད་ཆོ་ཟིག་ར་མེད་ཁི། དེའི་ད་དེ་ད་ཁིར་གི་ཁིར་རི་ད་འོ་སོང་ཟིག་ཡ། མ་ར་སོང་གི་སོང་གི་ད་ནི་ད་ཡོད་ཐང་ཐང་ཟིག་ཉན་གི་ད། ད་ཡི་ག་ཁིར་གི་ཅིག་ཁིར་ཡོང་ད་ཁིར་གི་ཅིག་ཚོ་ཁྱིམ་ཚང་འདྲ་འདྲ་ད་ར་རི་སྐུ་འདྲ་འདྲ་དུ་མོ་ད་ཁིར་ཚང་གི་རྩིབ་རྩིབ་ན་ད་ར་ཡོད་ས་མེད་ག་ར་དེ་ཐག་རིང་ས་གི་ད་ཁིར་གི་བཟང་ཅང་ར་རྒྱ་བ་ར་ད་ཅིག་ཐེ་ན་ཟིག་མ་ར་པ་ད་ཁྱིམ་ཚང་ཨ་ཐར་གི་སྡུག་ཐུག་ཟིག་ཡིན་ས་གི་གཉིས་ཀ་འོ་དུ་མོ་ཟིག་ད་ཡི་ད་ད་ད་ཁིར་རི་ད་ཡོད་སོང་ད་ནི་ད་དགའ་མོ་ད་ཁིར་གི་དུག་ཤ་ཟིག་ད་གོང་ཁོ་སོང་ང་ར་ད་དུ་གི་ཉི་ཟིག་གི་ག་གཉིས་ཁ་མ་གཅིག་ནི་ཁི་ཀ་ད་ཡི་ད་དང་བཟུང་ནི་མི་ཚིག་གི་དེ་ད་གཉིས་ཀ་ཁ་མ་དུ་ནི་བྱས་དང་གང་སྐོར་ཤེས་ཤི་ལི་དུ་གི་ད་འོ་ད། ད་རང་ཅང་ཟིག་མ་དགོས་ར་རང་ཉི་དུ་ཚོ་ད་བལྟས་ན་ད་ཡ་མཚན་ཟིག་རེད། ད་སྐྱག་ནི་འདྲ་འདྲ་ཟིག་རེད། ཨ་རེ་ད་ད་རང་ཁྱེད་གི་ཉི་ཟིག་ད་མ་ར་ད་ཟིག་རེད། ད་དང་ཡོད་ང་དགའ་མོ་ཁ་བརྡ་ཡི་དེ་མི་ཚིག་གི་ནི་ད་ཁོ་ཁ་ཅན་ན་ནམ་ལངས་ད་ཆོ་ཟིག་ར་མི་ཟིན་གི། ཡོང་རི་ད་ཚོ་ད་ནག་ཡོག་ཟིག་ག་འདི་གི་ད་དང་སུག་རྒྱུག་པ་ལས་ནི་ད་ད་འོང་གི་ད་གཉིས་ཀ་དུག་བཞག་བཞག་གི་ར་ད་དེ་གཅིག་གི་ནང་ནས་གི་སྐྱོ་པ་གི་ནང་བསྡུས་རི་ནི་ཅིག་སྐྱིད་ད་འོ་ལོང་ཤ་ཟིག་སྐྱིད་འོ་ལོང་ཟེར། དེ་རི་ད་ཚོ་རྒན་མོ་གི་ད་ཨ་ཉི་ན་གོ་ད་ད་དོ་གོ་ད་འུ་ཆོ་སྡེ་བ་གི་ཡིན་དི་ད་ཚོ་ད་ཀྲིག་ཀྲིག་མེད་ན་བཤད་ན་ཐང་ད་ཨ་ཉི་ག་ཅང་ཡི་གེ་གི་བཤད་ལི་ར་ད་ད་ག་རི་ཆེ་ད་ར་ད་ཟེར་རི་ད་ཚོ་ད་དག་ནར་དེ་ཉི་གི་ཁ་ཟིག་ག་ར་ང་དུ་མོ་ཟིག་བཙས་དང་ཡིན་ནི་ད་ཉི་གི་ཁ་ཟོ་ཟེར་རི་ད་ཡི་ད་ཚིག་ད་ནི་ད་ཉི་མ་ཆ་ཆིག་ད་ཉི་ག་ཅང་ར་མ་སོང་ཟིག་ག་པོ་ད་ཅང་ར་མ་སོང་ཟིག་ད་ཉི་ག་ཅང་ཁ་ཚུགས་ཟིག་རི་ད་དང་གཉིས་གསུམ་ཟིག་མ་ནི་ཡོད་ས་མེད་གི། ད་དེ་དག་གོ་དེ་ཧ་ར་སྐོར་དང་ཕྱིར་སྐོར་རེ་ཡོད་འདི་རྒྱུ་དེ་དག་གོ་དེ་རེད་མོ། དེ་ཧ་ཅིག་གི་ནི་ལུག་ཐུག་ཟིག་ཆ་ཅིག་ཡོད་ནི་ན་མེད་ནི་ན་ད་དེ་མོ་ཟིག་ཡིན་ས་གོ། ད་རྒན་ཟིག་ག་རེ་ཡོད་ས་མེད་གི། འོ་གཉིས་ཀ་ཡ་ར་མ་ར་འགུལ་སྐྱིད་གོ། ར་འགུལ་སྐྱིད་གོ། འོ་དེ་རེད། ད་ནི་འོ་ལེ་ཡང་ཁིར་གེ་ཉི་མ་ཆ་ཅིག་འགོར་རེ་ད་བཏང་ཡིན་ནི། ད་ཤ་ད་དག་གོ་ད་རིམ་བཞིན་དུ་ད་ཚར་སོང་ཟིག་གོ། ཚར་སོང་དུས་ད་ཚོ་ད་ཟ་རྒྱུ་གི་ར་ཅང་མེད་གི། ད་ཁིར་གེ་ད་གི་ད་གི། ད་ནི་ཡང་ད་ར་ད་ནི་ཅིག་བྱས་འདྲ་འདྲ་དེ་མོ་ད་ད་དེ་མོ་ད་ཡིབ་ད་ཟིག་ར་ད་དེ་ཅང་མ་ད། ག་ད་རེས་ད་ཚོ་ད་ཁིར་གེ་དགའ་མོ་བྱ་དེ་ད་དང་ཡང་ཁོ་ཅིག་འགྱོ་རྒྱུ་འགྱོ་ར་ར། ད་སོང་བའི་ད་དང་ར་ད་ཁི་ཅང་བཟུང་རྒྱུ་མི་ཟིན་གི་ར། ད་ཅིག་ལུས་བཟོ་ཧྲ་ཡི་དེ་གི་ན་ཅིག་ཨ་ཟིན་ན་ད་དེ་ད་སྡེ་བ་ད་དག་གོ་ད་ཁྱི་དག་གི་ཕྱི་གོ་ཡིན་ནི་ར། མ་ར་ཙི་ཙི་ཟིག་རྒྱུ་དེ་སོང་རེ་ད་ཚོ་ད་ཁྱི་དག་གི་དང་ཅང་ཚང་མ་ཡོད་ནི་དེ་མོ་ཟིག་ར། ད་རང་ནོར་ད་དེ་མོ་ད་ཡ་ར་བཞི་རེ་ཡོང་གོ། རི་རྒྱུད་གཞུང་ནས་ར་ཤམ་ཚ་བ་གི། ད་ཟིག་རེ་ད་དང་ད་དགོང་མོ་ཟིག་ཡང་ཁིར་གི་ཐག་ཆི་ཟིག་གི་ནོང་ང་ཟིག་ནས་ན་ཅིག་སྐད་ཅང་ཡིན་ནི། དེའི་ཚ་ལ་ད་འོ་སོང་ཟིག་གོ། ཡར་སྐོར་རེ་ཁ་རྒྱུད་ཁ་ལྡང་ཡིན་ནི། ད་ནི་འོ་རེ་མར་སྐོར་རེ་ངོ་ཐ་ར་ལྡང་ཡ་སོང་རེ་ད་ཚོ། ཡང་ཡོད་ཁི་ཟེར་གོ། ཁ་རང་ནོར་ཟིག་དུམ་བུ་ཟིག་རང་ཧར་གི་ངོ་རང་རྒྱ་མི་ད་དང་ཡོད་ཁི་ཟིག། ད་ཁིར་གི་སྟེ་རེ་ད་དེ་ད་ཚོ་ད་བ་གི་རྫ་རི་རྫ་ན་ཉ་ཟིག་གང་ན་ཡོད་ཀྱི་བ་གི་ས་ས་ཟིག་ད་རིག་རྒྱུ་ཟིག་མེད་ཁི་ཟིག། སྐབས་དེ་ཡང་ཁིར་གེ་སོང་ཟིག་ཡ། ཁ་ཅན་ན་འོ་དེ་ཡ་ར། འདི་རེད། ད་ནི་འོ་དེ་ཁར་གྱི་ཁ་ནི་མར་སྐོར་རེ་ཡིན་གི། ད་ཆ་འོ་མ་ར་ཧེ་ཡིན་ཧ་བའི་ནི་སི་གོ་ནོར་གོ། ད་ཁ་ཤོང་ཁི་ན་འགྲོ་ཨ་བ་གི་དེ་རེད། ནོར་དར་ག་དེ་རེད་སོང་ད་དང་ད་ཁ་ཤོང་ཁི་ན་འགྲོ་མ་ར་ཧབ་དང་ཟིག། ཁ་ཤོང་ཁི་ཧབ་དང་དེའི་ཚ་ལ་ད་ཤི་ཀ་འོ་ད་སྐེ་ནི་ཤི་གི་དེབ་ཀྱི་སེ་གོ་ནི་ཚ་ལ་ད་ལོ་རྒྱུས་མེད་ད་རང་ཁིར་གི་སུམ་ནི་རང་ཅིག་གི་ད་ཤི་ཀ་ད་དང་ད་ཟིག་གི། ད་ཁིར་གེ་ཟིག་ནོ་ད་རང་སྐྱེག་སོང་ཨ། གཞན་ད་གཞན་དུ་དོ་རེ་ད་དང་ནི་ད་བ་གི་དེ་སྲོག་དག་དག་ཐོན་དང་ནི་ན་དོ་རེ། དེ་ས་ལ་ད་རྩོག་བཏང་ཟིག་ཡ། ཁིར་གེ་ག་ནར་བཏང་ཟིག་གོ། ནར་བཏང་ཟིག་ར་རང་ད་དོ་གི་དེ་རང་ཁ་མ་ད་ནི་རང་ཡང་ཨ་ནི་བཟུང་ཨང་དང་ཐ་སི་རང་ཨ་ནི་བཟུང་བཏང་ཡིན་རང་དེ་ས་ལ་ད་ཆེ་ལ་ཟིག་རང་ཁ་མ་ད་ནི་རང་གཉིས་ཀ་གཅིག་གི་ཤིང་ཐོག་པ་འདྲ་འདྲ་ར་དུ་མོ་དེ་ར་མི་རྒོ་གི་ལོག་པ་གི་བཟུང་ད་བཏང་རང་དེ་གི་ད་འོག་པ་དག་གོ་ཆིག་གི་ཕྱིན་ནི་ན་ཁྱག་དག་གོ་ཆིག་གི་སྲོག་ནི་ན་རང་ཅང་ཟིག་མ་འགོར་ར་གཉིས་ཀ་ཕ་སོ་ཕ་ལོག་གི་ད་བཏང་ཡིན་ནི། རང་གོར་སྐད་ཅིག་དང་གཅིག་གོ་ཁུར་རེ་གཅིག་གོ་ལག་བཟུང་ད་རང་ཤི་རྒྱ་ཟིག་ད་ཅི་གི་སི། དེའི་ཚ་དེ་ད་ཨ་ཤ་འདྲ་ན་ཤ་འདྲ་ད་འདང་ཞིག་རིག་ནོ་ར་ད་ནི་མོ་ཟེར། ད་འདི་ད་གོང་ད་ད་ཡ་མཚན་ཟིག་ད་རེད། ད་འདོད་ལི་ད་དང་ནི་ད་ཁིར་གི་ཡང་ཁིར་གི་ར་ནོར་ད་ཆོ་ཤེས་ར་ཚིག་སྐྱིད། ད་དུ་མོ་ད་ཡི་ད་དང་ད་ཡིན་གི་ཤི་ཀ་ཟིག་ད་དུ་གི་རེད། ད་དོ་ད་ཁིར་ཟིག་ད་ཁིར་གི་གང་ནས་བཟུང་ཅི། བར་ཚིག་ད་རང་དེ་ནོར་ཏྲི་ཀ་འགྲོ་ཡ་རང་ཅིག་ང་ཚ་བ་ལ་ང་ད་དང་རང་ངོ་ཐར་ཚ་བ་ལི་མ་རབ་དང་ད་བ་ད་སི། ད་ཀོ་བ་ཟིག་ད་གང་ན་ཅི། སྐབས་དེ་ད་ཁིར་གི་མ་སྐོར་རེད། ད་ཤེར་སྐོར་རེད། ད་ལ་བ་ལ་ང་ད་བ་ལོང་ཟིག། ད་མ་ར་སོང་ན་ར་ད་ཅང་མ་གི་ད་ཁིར་གི་ལ་ཀ་ཅང་ད་ཆེ་པོ་ཟིག་མ་ཡོང་ནོ་ད་ཁོ་ཐག་རེད། ད་འདོད་དེ་ད་དང་ཤེར་སྐོར་རེད། ད་ཁ་འགི་རེད། ད་འོ་སོང་ཟིག་ཡ། ཁ་འགི་རེད། ད་དང་ཁ་ནི་འོ་དེ་ད་མ་སྐོར་རེད་དང་ནི་ད་ཤེར་སྐོར་རེད། ད་མ་ཤི་གི་ནི་ད་ཤེར་ར་ཡོད་འཇོག་ཅི་ཟིག་གོ་ནོར་གོ། ད་ཁིར་གི་ལ་ཀ་ཆོ་ཟིག་ར་ཡོང་རྒྱུ་མ་འོང་། ད་ལམ་ཟིག་གོ་ནོ་ད་ཐ་ར་བ་ལ་དེ་དེ་སོག་ལམ་ཟིག་གོ་སོག་གི་ད་དེ་དེ་མ་ར་འཇོག་གོ་དེ་ད་སོ། ད་སྔ་སོ་ཟིག་ན་རང་ཅིག་ནག་དང་ཟིག་ག་གཉིས་དུ་མོ་ཟིག་ད་བཞག་བཞག་གོ་གི། དེའི་ཚ་ལ་ད་ཡིན་གི་སོང་ད་དང་ནི་ད་ཁིར་གི་ཡིན་གི་ཡིན་གི་སོང་ཡིན། ད་ཁོ་ཐག་ཅིག་སོག་ཟིག་ཡིན་ན་འདྲ་འདྲ། ད་ཅིག་རི་དྭགས་ཟིག་ཡིན་ན་འདྲ་འདྲ། རི་དྭགས་རེ་ཟིག་འདོད་དེ་ཁིར་གི་ཙི་དེ་ཟིག་སྐྱག་ཡང་སོག་ཟིག་རེ་འདོད་དེ་ད་དུང་མ་ར་ཅིག་ནར། ད་དུ་མོ་དེ་ཡིན་གི་ཡིན་གི་ཡིན་གི་ད་དེ་སྟོད་ཟིག་གོ་དོན་དང་ཟིག་ར་དེ་ཁིར་རེ་ཅང་འགུལ་རྒྱུ་འདྲ་འདྲ་ད་མོ་དེ་ཅང་མེད་གི་ཟིག། ཡང་སོང་དེ་ད་ཚོ་ཡང་ཨ་ན་མ་ན་སྐོར་སྐད་བྱེད་བཏང་ཡིན། ད་གི་ད་གཉིས་ཀ་ཧ་གི་བཞག་གོ་གི། ད་ས་ཤི་བཏང་ནི་མ་ཚད་གི་ནི་སྐོར་སྐད་བྱེད་དེ་ནི། ད་ད་ན་རང་སུག་རྒྱུ་ཀ་པ་དེ་དེ་བཞག་བཏང་ཡོད་གི་ཟིག། སྐབས་དེ་རིང་ད་ཚོ་ད་ཁིར་གི་སེམས་ཟིག། ད་ཁིར་གི་ད་ནི་ད་རི་དེ་གི་རེད་ཟ་བ་གི་ད་རྩིབ་ནི་ཙོག་གི་ད་ནི་སོག་གི་ཁིར་གི་རེད། ད་ས་ཆ་ཟིག་ན་ད་ཡོང་ན་ཟིག་ད་གཅིག་ར་ད་མེད་གི་ཟིག་ཡ། ད་ནི་ད་རིམ་བཞིན་ད་ན་ནམ་མ་ལངས། ད་ནམ་ལངས་གོ་དེ་ད་ཚོ་ར་ད་ཁིར་གི་རང་རྩིབ་ནི་ཙོག་གི་ད་དེ་གི་དེ་ད་ཚོ་བ་གི་ཡོང་ན་གི་ཅང་མེད་གི། ད་ཧར་རྩིབ་ནི་ར་བ་གི་རིག་ར་རིག་གི་སུ་གོ། ད་ཅིག་གི་ཚོ་སྐྱིམ་འདྲ་འདྲ་དུ་མོ་དེ་ར་ཆོ་ཟིག་མེད་གི། ནག་ཡོང་འདྲ་འདྲ་དུ་མོ་དེ་ར་དེ་མེད་གི། བ་གི་ད་ཁིར་ད་ལམ་ཀ་ནང་བཞག་བྱུང་། ད་ནི་ད་བར་ཚིག་ད་ཁིར་གི་ཡང་ཡིད་ལ་སྐོར་ལོག་གོ་ད་ཡོང་ད་བཏང་ཡིན། ཡང་ཨ་རེ་མ་རེ་མ་ཞིག་གི་སུག་རྒྱུག་རྒྱུ་ཡིན་ནི། ད་སྐྱོ་པ་ཟིག་གི་ནང་ད་སྐྱོ་པ་ར་རང་ཨ་དེ་གི་ནང་ཁྲིག་སི་བཏང་བཞག་གོ། ད་སྐྱོ་པ་ཟིག་གི་ནང་ཤ་ལྷག་སི་རྒྱུ་བཞག་ནོ་ད་བསྡུས་བཏང་། དེ་རིང་ད་དང་ད་ཁིར་གི་ཤག་ཚི་ཟིག་ཁིར་ཡིན་ནི། ད་ཕྱིར་སྐོར་རེ་སྐྱུར་བཏང་ནི་ད་འོ་སོང་ཟིག་ཡ། ད་ཁིར་རི་ད་དང་ད་བ་གི་ལམ་གོ་ལམ་རང་རྗེས་དང་ད་རྒྱུག་གི་ར་རྒྱུག་གི་ད་ཟིག། ད་ནི་ད་ཡོད་ཐང་ཐང་སོང་གི། ཡོད་ཐོག་ནི་ད་དང་ཡང་དགའ་མེད་ད་ཅི་ཟིག་ད་དེ་ནང་ར་ཅི་ཅིག་སྐྱོ་པ་ནང་ཁིར་རི་ཐང་ཐང་ནུ་ཟིག་རེད། ད་ཁིར་གི་བྱ་རྒྱུ་ད་ཡང་ཐང་ཞིག་ག་ཨ་ན་མ་ན་ད་ད་གོ་ད་རེད། ད་ཁོ་སོང་ད་དང་ཡང་ཅིག་ནོར་ཟིག་གི་མཐའ་ཁ་ནས་ཆེ་ད་མ་ད་ཧ་གི་ཟིག་ཡིན་གྱི་སེ་གོ་ནི་ས་ལ། ཡང་ལོར་ཅིག་མེད་ལ་ད་ད་གོ་ད་ཡོང་ཡང་རང་ཤི་ཀ་ཟིག་ད་ཐོ་ཅིག་གོ་ག་གཉིས་བཟུང་ཡིན་ནི། ད་རང་ག་ཡག་ཨ་ན་མ་ན་ཟིག་ག་གཉིས་བཟུང་དང་ཁ་མ་ད་ནི་ཤེས་ཧང་དང་ཡིན་ནི། ད་སུག་རྒྱུ་ག་པ་ལི་ཁིར་ཡོད་ད་ར། ད་ཁེ་དགོང་མོ་ཆི་ག་སིག་ད་ཡི་ར་ད་དེ་ནོར་རི་ཀ་འགྲོ་གི་ཤོར་ད་ར། ད་ཁོ་པ་ཟིག་གང་ན་འོ་ཅི་ད་ནི་ད་ཁོ་ཆི་ར་ལ་མ་ལ་ང་ཡོང་རི། ཡང་ལམ་ཀ་ཟིག་གི་ནང་དེ་གི་བཞག་བཞག་ཐོང་ཁར། ད་ཁོ་རང་རྩིབ་ནི་ཙོག་གི་ད་དེ་དེ་ནམ་ལངས་ད་ནམ་ལངས་ར་དེ་དེ་ཟིག་ག་ད་དེ་དེ་ག་ར་ཆོ་ཚིག་ར་མི་ཡོང་གི། ཡོང་དེ་ར་ཅང་མེད་གི། ད་ནི་ད་ཁེ་གཅིག་གི་ནང་ནས་འདི་གི་ད་དང་ཁིར་ཡོད་ལོང་ཟེར། ད་ ད་ཚོ་རྒན་མོ་གི་ཡ་ད་འདི་དག་གོ་འདི་ཆི་ཟིག་ནི་མི་ཤེས་གི་ར། ད་གང་ལྟར་ཀྱང་ཅི་མ་ད་ཇོ་འདི་གི་ཁུར་ཡོང་རི་ད་ཚོ། ད་ཁུར་གི་དག་གི་ཨ་རིག་ཡོད་རུང་ད་ཁོ་ཐག་ཡིན་ན་ད་ཨ་ནི་ག་རེ་འདོན་འདི་ཁ་རོག་སྐྱེར་དང་ཨ་ཡིན་ན། ད་མ་འདི་ད་ཚོ་ང་འདི་ཅིག་གི་དེ་གི་སྐྱི་རི་དེ་གི་བཞག་བཞག་ནོ་ཁྱོད་སོང་དེ་གི་ཁྱོད་སོང་སྐྱི་རི་ད་ཚོ་ད་ཉན་ནི་ཉན་རྒྱུ་མ་རེད་ར། ད་གང་ལྟར་ཀྱང་དང་ཞིག་གི་ད་དོ་གོ་དེ་ར་རྫ་མ་ཡོང་ད་ད་ད་ཚང་གི་ད་དོ་གོ་འདི་ར་རྫ་མ་ཡོང་རྒྱུར། ད་གང་ལྟར་ཀྱང་ཨ་ནི་གི་རྫ་བོ་སོང་ད་ར་ཨ་ནི་ག་འདི་མོ་ཟིག་གི་ལག་ན་ལེན་གྱི་ར་ཅང་འོ་ན་མར། ད་ཁ་བཞུགས་ཀ་གཉིས་གསུམ་ཟིག་འོ་ན་ད་ད་ཚོ་ཅང་གི་ལག་གི་ལེན་ནི་ར་མ་མར། ད་དྲག་རྒྱུ་རེད་ཟེར་རེད་ད་དང་ད་གཉིས་ཀའི་ཁ་ཟིག་ཟེར་རེད་དེ་གི་ཟེར་རེད་དེ་གི་ད། ད་གི་ད་གི་ད་གི་ད་ཁུར་གི་སེམས་ཟིག་ག་ཡ།